ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཡོད། ད་ང་ཚོ་བོད་ཀྱི་ཊོར་ན་མེན་ཡོད་ན་མེད་ན་རྒྱལ་ཡུམ་ཆེན་མོ་སྐབས་བོད་པ་མི་མང་པོ་ཅིག་གིས་ཕྱི་རྒྱལ་ཡིན་ན་རེད། རྒྱ་གར་ཡིན་ན་རེད། ནེ་པཱལ་ག་བ་ཡིན་ན་ཚང་མ་ནས་ཊི་ཝི་ལ་ལྟ་ཡས་ཁུག་བསྡད་ཡོད་ཤོད་པ། ཨ་ནི་འོ་དེ་ཊོར་ན་མེན་ཨ་ནི་རྩེད་མཁན་འདི་ཚོ་ཡིན་ནའི་རྩེད་ཡས་ལ་ཁུག་བསྡད་ཡོད། ད་ལྟ་བར་དུ་ལོ་གཅིག་ལ་ཐེངས་གཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། ད་འདིའི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད། དུས་ཚོད་བཏང་ཡོད་རེད། པེག་ཊིས་མང་པོ་བྱས་ཡོད་རེད། ཨ་ནི་ཊའིམ་སི་པེན་མང་པོ་བྱས་ཡོད་རེད། ཨོར་ག་ནའིཛ་བྱས་ཡོད་ལ། འདྲ་མི་འདྲ་ག་ལབ་རེད། བཟོ་རུ་ག་བ་ཡིན་ནའི་དཀའ་ལས་བརྒྱབ་ཡོད་རེད་བ། ད་འདི་དཀའ་ལས་བརྒྱབ་ནས་གྲུབ་འབྲས་སྟོན་ས་གི་བེ་ཊལ་ཕིལ་ཡོད་ན་མེད་ན་ལ་མི་ད་རྡ་རམ་ས་ལ་མི་ཚང་མ་སླེབས་ཚར། ཉི་མ་ཁ་ཤས་ནང་རྩེད་ཡོད་རེད། ཨ་ནི་ཊིམ་ཚང་མ་སུ་ཡིན་ནའི་ཨོ་པོ་ནེན་སུ་ཡིན་ནའི་ང་རེད། ང་ཚོ་རེ་ཌི་ཡིན་ལབ་ནས་ཨ་ནི་ད་གྲ་སྒྲིག་བྱས་ནས་སླེབས་ཡོད་རེད་བ། དེ་ཡིན་ཙང་ད་ཉི་མ་གེམ་ལྔ་གཅིག་པོ་ཅིག་རྩེ་ཨ་ནི་ཀབ་ཀྱང་འགྲོ་ཡ་བྱེད་པ། འོ་དེ་བྱེད་དུས་ཚང་མ་གྲ་སྒྲིག་ཡོད་ཤག་རེད། ཨ་ནི་རྣམ་པ་ལྷན་རྒྱས་ལ་གུཌ་ལག་ལབ་ཡིན་འགྲོ་སོང་རེད་བ། ཨ་ནི་འདི་དང་ཆབས་ཅིག་ཏུ་གཞན་པ་ག་རེ་ལབ་ཡིན་འགྲོ་སོང་ལབ་ན། ད་ལྟ་མེ་སེཇ་ནང་ལ་ང་ལ་མེ་སེཇ་ཅིག་སླེབས་སོང་བ། གོལ་16བླུགས་ན་ད་ལོ། ཨ་ནི་1000ཡུ་རོ་རྔན་པ་ཡོད་རེད་ལབ་ནས་མེ་སེཇ་སླེབས་སོང་། 1000ཡུ་རོ་རྔན་པ་ཡོད་ད། 1000ཡུ་རོ་འདི་with great pleasure གང་ལ་གོལ་16རེ་ཀོཌ་བྷི་རེག་བྱེད་དགོས་མ་རེད། གོལ་16རིཆ་བྱེད་པ་ཙམ་དེ་རེད་བ། ངེད་ཀྱི་རེད་བ། With respect, with respect རེད་བ། ཨ་ནི་1000ཡུ་རོ་ད་ལོ་རྔན་པ་ཡོད་རེད། རྗེས་ལ་ཨ་ནི་ཌི་ནར་ལ་ཨིན་ཝི་ཊེ་ཤན་ཡོད་ད། ཌི་ནར་ཨིན་ཝི་ཊེ་ཤན་དེ་དམིགས་ཡུལ་ག་རེ་ལབ་ན་ཕུཊ་བོལ་གྱི་ཌིས་ཀ་ཤན། ཨིན་ཊར་བིའུ་ལབ་ནས་འདི་འོ་རེད། ག་ལབ་ན། ཁོས་གོལ་16བླུགས་དུས་ག་ལ། ཊིམ་འདི་མཉམ་དུ་གོལ་འདི་བླུགས་ས་འོ་འདི་ག་བ་ལ་བྱང་ཡིན་པ། ཨེང་གལ་འདི་ནས་བླུགས་ས་འོ་འདི་པོ་ཟི་ཤན་ལེན་སྟངས་ག་འདྲ་རེད། གོལ་འདི་བླུགས་དུས་ལ་ཁྱེད་རང་གིས་པེག་ཊིས་ག་ཚོད་བྱས་ཡིན་པ་འདི་འདྲས་ཀྱི་ཅིག་ཡོད། ནོ་ལེཇ་ཤེ་རིང་དང་། give and take your knowledge འོ་དེ་འདྲས་ཀྱི་ཌིས་ཀ་ཤན་ཡོད་རེད། འོ་དེ་ལབ་ཕྱིན། ཨ་ནི་ཁ་ས་ཊིབ་སི་ཆུང་ཆུང་ཅིག་ལབ་པ་ན་གོལ་16བླུགས་ཡས་ལ་གང་ལས་སླ་པོ་ད་ཡོད་མ་རེད་བ། ཡིན་ནའི་པེ་ནལ་ཊི་དང་ཕི་རི་ཀིག་དང་ཚང་མ་ཚུད་ཀྱི་ཡོད་རེད་བ། ཨེག་སི་ཊ་ཊའིམ་བར་དུ། ཨ་ནི་ག་ལབ་དགོས་རེད། ཊིམ་སུ་ན་ཨེ་གི་གོལ་བླུགས། བི་གི་བླུགས། སི་ལ་སི་གི་བླུགས་བྱས་ན་ཡོང་མ་ད། མི་གཅིག་ཡོང་ན་བོལ་བཟོས་ཡོད་རེད། བོལ་བླུགས་ཡོད་ན་ཁོ་རེ་ཊིམ་གྱི་དེ་དཀའ་ལས་རྒྱག་དགོས་རེད། ཉི་མ་ང་ལ་ཡི་དེ་འདྲ་ཆགས་ཡོད་རེད་བ། དེ་ནི་སོང་ཙང་ཨ་ནི་གུཌ་ལག་ཡོད། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ།